ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་བྱས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་བྱས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ཨ་ནི་ཁ་སང་ངའི་བརྙན་ཐུང་མཐའ་མ་དེ་ལ་ནི་ད་སྔོན་ཁབ་རྒྱག་ཡ་ག་ཅིག་ཨ་འདྲ་འགྲོ་ཞིག་བླུགས་ཡོད། ཨ་ནི་ལྷན་རྒྱས་ཚང་མ་ཡི་དངོས་གནས་ཁོ་ར་དཔེ་མི་སྲིད་ཀྱི་བརྩེ་བ་དང་དངོས་གནས་ཁོ་ར་ཨ་ནི་རྒྱབ་སྐྱོར་ཡག་པོ་གནང་སོང་ང་ལ་རོ། ཨ་ནི་ཚང་མ་གི་སོ་སོ་ཉམས་མྱོང་བཤད་བྱས་དངོས་གནས་ཁོ་ར་ཁབ་འདི་རྒྱག་ན་ཨ་འདྲ་འདྲ་ཡོད་རེད། ཁ་ཤས་ཀྱིས་ཨ་ནི་ཁབ་རྒྱག་ས་ལ་འཁྱག་པ་སྦྱར་ཐུབ་ན་དཔེ་ཡག་པོ་རེད་ལབ་ནས་ཨ་འདྲ་དཔེ་མི་སྲིད་ཀྱི་ཨ་ནི་ཁོ་ར་མཆན་ནང་ལ་བསྐུར་སོང་། མཆན་ད་ཨིན་ཇི་ལ་ཀོ་མེན་ལ་རོ། ཀོ་མེན་ནང་ལ་བསྐུར་བྱས། ཁ་ཤས་ཨིན་སི་ཊ་གྷ་རམ་ནང་ལ་འབྲེལ་བ་བྱས། སོ་སོ་ཨ་ནི་སྐུ་གཟུགས་ལ་ལྕགས་པོ་གནང་རོགས་གནང་ལབ། ཨ་ནི་དཔེ་མི་སྲིད་ཀྱི་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཚང་མ་ལ་བཀའ་དྲིན་ཆེ་ལབ་ཡིན་རོ། ཨ་ནི་ད་དེ་རིང་ང་གུང་སེང་ཡིན་པ། གུང་སེང་ཡིན་དུས་ད་ང་ཚོ་དེ་ཀོ་ལེ་གལ་གཞིས་ཆགས་དང་མོ་ནུ་ཀོ་ཌི་གཞིས་ཆགས་གཉིས་ཀྱི་ད་ཉི་མ་རྟག་པ་ཉི་མ་ཁིར་ཀེཊ་རྩེ་རྩེ་བར་རོ། ང་ཚོ་ད་ཉི་མ་ས་ཕྱི་ལོ་1940་རྩེ་དེ་སྐོར་ད། ཁིར་ཀེཊ་ལབ་ན་ད་ཨིན་ཇིའི་ཁིར་ཀེཊ་བྱས། ད་བོད་པ་ཡི་ལབ་ན་ག་ལེ་ནོ་ཁོ་ཚོ་རྒྱུག་པ་རྩེད་མོ་ལེ་ནོ་ཁན་ད་ང་ཚོ་རྒྱུག་པ་ག་ལ་བོལ་ཡོད་ནོ་ཞུ་ཡས་ཅོ། འོ་འདི་ཚུགས་མོ་དེ་རྩེ་རྩེ་བར་རེད། ཨ་ནི་བྱས་ཙང་ཨ་ནི་དེ་རིང་ཡོང་གལ་ལ་སོ་ད། ཨ་ནི་དེ་རིང་ང་ལས་ཀ་བྱས་ཁེ་དེ་བ་ཕྱི་ལོགས་ལ་ནི་ཞོར་ལ་འདི་ལས་བཤད་ཡིན་པ་ད། ད་སྔོན་མ་ང་ཚོ་ཀོ་ལེ་གལ་ཐོབ་ཐོབ་པ་རེད་ཡ། ཡིན་རྒྱུ་ད་ལོག་ཌའུན། 2019་ལོག་ཌའུན་ན་ཚ་ཏོག་དབྱིབས་རྒྱ་ནག་ནས་ཡོང་བ་ཏོག་དབྱིབས་ན་ཚ་འདི་རྐྱེན་གྱིས་ནི་ད་ང་ཚོ་ཀོ་ལེ་གལ་སྤུ་གུ་ར་དཀོན་མཆོག་ནང་ལ་བསྡད་ཟ་བཏུང་བསྡད་ཟེར་བ་རྒྱག་པ་ཞུ་ཆ། 2019་ནས་ང་ཚོ་ཤོར་ཤོར་བ་བསྡད་སོང་ད་མོན་གྷོ་ལག་པ་ལ། ད་དེ་རིང་ཡང་ཡང་བསྐྱར་ཅིག་ཡོད་ས་ད་ཆེད་མངགས་ང་ཡོང་རོགས་གྱིས་ས་དཀོན་མཆོག་ད་ད་སླེབས་སྡོད་ད་ལྷན་རྒྱས་ཚོ། ཨ་ནི་དེ་རིང་ཉིན་མོ་འདི་ངས་སྟོན་གོ། ཁྱེད་ཚོ་ག་འདྲ་མུ་མཐུད་བཞུགས་རོགས་གྱིས་ལབ་ཡིན་འདུག་ང་ཚོ་ཁིར་ཀེཊ་རྩེ་ས་འདི་རེད། ད་ང་ཚོ་ཧྥ་རན་སི་དེ་ངའི་ཁིར་ཀེཊ་རྩེ་ས་ད་ས་ཆ་མིང་ཁི་ཏྲེལ་པོམ་པི་དུག་ལབ་འདུག་ར། གཡས་གཡོན་ཚང་མ་ཐང་སྟེང་རེད། འདི་སྤང་ཡོད་ཡོད་རེད་ད། ཨ་ནི་ཕ་གི་ལ་ས་ག་ཅིག་བྱས་ཐང་སྟེང་རྐྱང་རྐྱང་། ད་འདི་ཚང་མ་ཐང་སྟེང་རྐྱང་རྐྱང་ཡིན། ད་རྐང་རྩེད་སྤོ་ལོ་རྩེ་ཡ་རེད། ཕུཊ་བོལ་རྩེ་ས་ཐང་སྟེང་རེད། ཐང་སྟེང་མང་དྲགས་ན་ང་ཚོ་དེ་ཁིར་ཀེཊ་རྩེ་གི་ཡོད། ད་དེ་རིང་མོན་གྷོར་ཆགས་འདུག་ར་རེད་ཅེས་ལྷན་རྒྱས་ཚོ་མུ་མཐུད་ནས་ཞུ་བ་བྱས་ད། མཉམ་དུ་རྒྱུག་མཉམ་དུ་རྒྱུག་ང་དང་མཉམ་དུ་རྒྱུག་ ཨོ་སྤུན་ཟླ་ཚོ་ད་པི་ལེ་ཡར་ཚང་གི་མི་འདུག་བྱས་ཏེ། ད་བགོ་བཤའ་རྒྱག་ཡ་རེད་ཤག་ཚང་མ་འགན་རྒྱག་འདུག་ཨ་ནི་གཞན་པ་འཁྲུག་པ་རྒྱག་རྒྱག་བྱས་ཏེ་དཀོན་མཆོག་གསུམ་ཕ་ཡི་ཊིམ་ཡག་འདུག་སུའི་ཊིམ་ཡག་ལ་ད་བགོ་བཤའ་རྒྱག་རེད་བྱས་ཏེ་ཚང་མ་འདུག་རྡོ་རེ་རེ་ཤག་ཤིང་རེ་རེ་ཤག་ལོ་མ་རེ་རེ་ཤག་རྩྭ་རེ་རེ་ཤག་རོ། ཁྱོད་གཅིག་ལེན་ང་གཅིག་ལེན་ཁྱོད་གཅིག་ལེན་ལ་བགོ་བཤའ་རྒྱག་རེད་ཤག་ལེན་གི། ཊིམ་ཚང་ཤག་ནི་ད་ འདི་རེད་ད། བྱས་ཙང་མོན་གྷོར་དུས་ཚོད་ཏག་ཏག་སླེབས་ཤག་ངའི་ལ་སོ་ཀོ་ལེ་གལ་ཊིམ་གཉིས་ནི་ཁིར་ཀེཊ་རྩེ་དྲན་པ་བྱས་ཐག་པ་འགྲན་བསྡུར་རེད་བསམ་ཁོང་ཚང་མ་འདུག་སླེབས་མི་འདུག་ཐག་པ་དེ་འགྲན་བསྡུར་རེད་བསམ་ཚང་མ་འདུག་སྐུ་མཁྱེན་སུ་རྗེས་ལུས་ཐོན་ད། ད་འགན་རྒྱག་རེད་ཤག་བྱས་ལྷན་རྒྱས་ཚོ་ད། ད་སླེབས་མ་སོང་། ཆུ་ཚོད་དང་པོ་ཕྱེད་ཀ་ཡོལ་ཚར་སོང་། ཆུ་ཚོད་གཉིས་པ་ཟིན་འགྲོ་འདུག་རོ། ཁྱོད་ནམ་རྒྱུན་ང་ཚོ་best of three གསུམ་གསུམ་རྩེ་དགོས་རེད། ཨ་ནི་ཆུ་ཚོད་9་པ་ངས་ནང་ལོག་ཚར་བྱུང་། ནམ་རྒྱུན་ཆུ་ཚོད་5་དང་ཕྱེད་ཀ་6་པ་ངས་ལོག་རོ། ད་ཁ་སང་སྒྲིག་སྲོལ་གསར་པ་ཚོས་ཆུ་ཚོད་9་པ་ངས་ལོག་ཚར་བྱུང་རེད། ཡིན་ན་ད་འདི་སྤུ་གུ་ཚང་མ་སོང་། སྤུ་གུ་བཞི་ལྔ་ཞིག་སླེབས་མ་སོང་། བྱས་ཙང་ད་ང་ཚོ་སྤུ་གུ་ཡོད་རྒྱུ་བརྗོད་རོགས་མོན་གྷོར་ད། ད་ནམ་རྒྱུན་ན་མོན་གྷོར་ཁ་སང་ཀོ་ལེ་གལ་ཁ་སང་རྩེ་དགོས་རོགས་ཕར་ཚུར། ད་དེ་རིང་ཕར་ཚུར་མིག་སི་བྱས་ནས་རྩེ་རེད་ཤག་ཞེས་ཕར་ཚུར་སྤྲད་ནས་སྤུ་གུ་ཚང་མ་སོང་། འོ་འདི་རེད་ཤག་ལྷན་རྒྱས་ཚོ་ད། ཡ་ད་ལགས་སོ། ད་རེས་ཁིར་ཀེཊ་རྩེ་ཡོང་ས་མ་རེད། ཕར་ཚུར་ཐག་པ་འཐེན་རེས་རྩེ་ལོག་ཡིན་ས་རེད་ཆེ། ད་མི་ཚང་མི་འདུག་བེ་ཅན་ཕར་ཚུར་ད། རྒྱུ་ཡ་མི་རྒྱུ་ད་ད་མི་སོ་སོ་རྒྱུ་ད་ཡ། འདི་ད་བགོ་བཤའ་རྒྱག་ལ་ཀེབ་ཊེན་གི་ད། ཀེབ་ཊེན་ད་ཐག་པ་འཐེན་རེས་རྩེ་ལོག་ཡིན་ས་ལགས་སོ་བེ་ཅན། མི་མི་འདུག་ཅེས་ཚང་མ། ཡ་ཡ་ཨོ་ཁེ། འདི་མིན་ན་ཨབ་ཏུ་རྩེ་ལོག་ཡིན་ས་རེད་ཅེས་ལྷན་རྒྱས་ཚོ་ད། ཨོ་ད་འགོ་བཙུགས་ཡིན་ས་རེད། ད་པི་ལེ་ཡར་ཚང་མ་སླེབས་ས་རེད་ལྷན་རྒྱས་ཚོ་ད། ད་དེ་འདྲ་རེད་ཆེ་ད། ཉིན་གསུམ་ཉིན་གསུམ། ཁེ་ཏིས་ཡ་ཡ། ཨོ་ལྷན་རྒྱས་ཚོ་ད་དེ་ད་ང་ཚོ་སྤུ་གུ་ཚང་མ་སླེབས་ས་ཟེར་བ། ད་འགོ་བཙུགས་ཡ་རེད་ཤག་རྒྱུན་རིང་པོ་ཕྱིན་ནི་ད། ད་ཐང་ཉིན་ང་ཚོ་པི་ལེ་ཡར་ཁ་ཤས་ཚང་མ་སོང་འདི་ལྷག་སོང་། ད་འདི་ད་ཧ་གོ་རེད། མི་རྒྱག་ག་འདྲ་འདུག་རྒྱག་པ་རྒྱག་པ་ཡོད་ཚང་མ་ཡོད་རོ། ཀོ་ལེ་གལ་ཊིམ་རེད། ཨ་ནི་སྐམ་པོ་རང་རང་ཡོད་དོ། འདི་ཚང་མོན་གྷོ་ཊིམ་རེད། ད་ང་ཚོ་སྔོན་མ་ནས་ཡིན་ད་ཕྱི་ལོ་1940་ནས་རྩེ་དེ་རོ། མོན་གྷོ་དང་ཀོ་ལེ་གལ་གཞིས་ཆགས་བར་རོ་འགྲན་བསྡུར་དེ། ཨ་ནི་སྔོན་མ་ནས་ང་ཚོ་ཀོ་ལེ་གལ་ཐོབ་ཐོབ་པ་རེད་ཡིན་ད། ད་2019་ལོག་ཌའུན་ཆགས་རོ། ཨ་ནི་ཀོ་ལེ་གལ་ཚང་མ་ནང་ལ་བསྡད་ཟ་བསྡད་དོ། ཨ་ནི་འབྲས་བུ་ཐོན་དོ་ཚང་མ། ད་དེ་འདི་ནས་ཕྱིན་ད་ཚང་མ་ཨེ་འདྲ་འགྲོ་ཆགས་རོ། ཤོར་ཤོར་བར་2019་ནས་ད་ལྟ་21་བར་ཤོར་ཤོར་བར་བསྡད་སོང་བ། ཚང་མ་རན་ཨའུཊ་ཆགས་ནས་ཁོང་ཚོ་རན་གཉིས་རྒྱུག་ས་ལ་གཅིག་དེ་ཕྱེད་ཀ་རྒྱུག་ཨའུཊ་ཆགས། རན་གཅིག་རྒྱུག་ས་ལ་ཕྱེད་ཀ་མ་རྒྱུག་མ་འདུག་ཨེ་འདྲ་ཕྱིན་རྐྱང་ཤོར་སོང་བ་ད། ད་ད་རིང་ད་ང་ཚོ་ད་སེམས་ཤུགས་མ་ཆག་སླེབས་ཡོད་ཡང་འཇོག་ད་ཐོབ་པའི་རེ་བ་བྱེད་ཀྱི་ཡོད་རོགས། ཡིན་ནའི་ད་ཁག་པོ་ཞུ་གི་རེད་བསམ་གི་འདུག་མོན་གྷོ་སྤུ་གུ་ད་སྟག་རོགས་རྐྱང་རྐྱང་ཁྲིད་ཤེས་རོགས་ད། ཡིན་ནའི་ད་མུ་མཐུད་ནས་ཞུ་བ་ལྷན་རྒྱས་ཚོ། འོ་ཡ་ཡིན་ད། ཡ་ད་ང་ཚོ་ཊོས་ཐོབ་སོང་བྱས་ད་ཀོ་ལེ་གལ་བེ་ཊིང་ཡང་བྱས་རེད་ཤག་བྱས་ད། ད་ཡ་ཅི་མ་ཅི་ཐག་ཆོད་སོང་། སྤུ་གུ་10་10་རྩེ་བྱས་ད་ཁོང་ཚོ། ཁོང་ཚོ་མོན་གྷོ་གི་སྤུ་གུ་གཅིག་ཚུར་གཡར། ང་ཚོ་ཀོ་ལེ་གལ་ལ་ནི་སྤུ་གུ་10་10་རྩེ་བྱས་སོ་ལྷན་རྒྱས་ཚོ་ལགས་སོ་ཡ། ཀོ་ལེ་གལ་ཊིམ་གྱི་ཀེབ་ཊེན་ཁོ་རང་རེད། ཨིན་ཛི་མམ་ཨུལ་ཧག་ལབ་ནི་ཁོ་རང་རེད། ད་ཆོ་རེད། ཁོ་རང་སྔོན་མ་ཕིཊ་ནེས་དཔེ་ཡག་པོ་རེད། རི་ཏིག་རོ་གཟུགས་པོ་ཡོད་རེད། ཨ་ནི་ཕྱིས་སུ་ཕྱི་ལོ་2019ལོག་ཌའུན་ནས་ཕྱིན་ནས་ཁོ་རང་སྙིང་རྗེ་ད། གཡག་ཤ་དང་ཕག་ཤ་ཟ་ཟ་ངེས་ད་འབྲི་བའི་འདྲ་ཆགས་རེད་ཆེ། ལྷན་རྒྱས་ཚོ་ཁོ་རང་སྤྱི་བཏང་ནས་བེཊ་ད་དཔེ་ཡག་པོ་རྩིས་རེད། ཨའུཊ་ཚང་མ་ག་དུས་རན་ཨའུཊ་འགྲོ་ནས་ཆགས་ཀྱི་རེད་ཆེ། འདི་ག་རང་རེད། ཨོ་ད་དེ་སུ་ཝོམ་ཨབ་བྱེད་དུས་ལྷན་རྒྱས་ཚོ་ཝོམ་ཨབ་ད་རྒྱུན་རིང་པོ་རྩེ་མེད་རོ། ཁ་སང་ལས་ཀ་འགྲོ་ཞིག་རྒྱུན་རིང་པོ་རྩེ་མེད་རོ། འདི་ག་ལ་ཁ་སང་ཁབ་རྒྱག་ཚར་སོང་རོ། འགྲོ་སུ་དེ་ཡང་གཟུགས་པོ་ཆ་རྒྱག་ཞིང་དཔེ་ས་རོ། ཨོ་འདི་ད་འདི་སུ་ཝོམ་ཨབ་བྱེད་དུས་ཆེ་ལྷན་རྒྱས་ཚོ། ཧུ། མོན་གྷོ་ཀེབ་ཊེན་ཁོ་རང་རེད་ཆེ། ཀེབ་ཊེན་འདི་རེད་ཆེ། ད་ཁོ་རང་ཡོད་ནི་མིན་ནི་རེད་མོན་གྷོ་གི། ཨོ་ལགས་སོ། ད་མཐའ་མ་དེ་ལ་འོ་ན་ཁོ་རང་ཡར་མོ་རྒྱབ་མར་མོ་རྒྱབ་ཆོག་རེད། མཁན་པོ་རིན་པོ་ཆེ་ལ་ཡ་ཡ་ཐུགས་ཐག་ཞུས་ཞུས་བྱས་ནས་དོ། ད་གཏན་འཁེལ་སོང་། ཤི་ནི་རྩེ་རག་སོང་། གནམ་གཤིས་ལ་ད་བ་བ་རམ་དེབ་ལ་མོ་རྒྱབ་རྒྱབ་དཀོན་མཆོག་གསུམ་ད། སོ་མི་ཨ་ཡོ་པ་ལ་མོ་རྒྱབ་རྒྱབ་བྱས་ད་ཐེབས་ཆག་ཞིག་ད་གཏན་འཁེལ་སོང་། རྩེ་རག་རེད་ཤག་དེ་རིང་། ལྷན་རྒྱས་ཚོ་མུ་མཐུད་ནས་ཞུ་རོགས་བྱེད་ཨ། ཨ་ནི་ད་རེས་གཏམ་བཟང་ཅིག་ལ་ད་ཚེས་པ་15་རོ། ཨ་ནི་ང་ཚོ་འདི་བཙུན་མོ་འདི་ནམ་རྒྱུན་ང་ཚོ་མི་རེ་རེ་སྒོར་མོ་ལྔ་འགན་བཞག་གོ་རེད། ད་རེས་ང་ཚོ་དེ་ག་རང་ད་རེས་ང་ཚོ་ཀོ་ལེ་གལ་གི་ཨེལ་གྲོང་སྡེ་ཀརྨ་བསྟན་པ་ཁོ་རང་སྦྱིན་བདག་ཡིན་ས་ཤོར་ན། ཐོབ་ན་ཚང་མ་ཁྱེད་རང་ཚོ་བགོ་བཤའ་རྒྱག་རོགས་བྱེད་ས། དེ་ག་རང་ཁོ་རང་ཨ་ནི་མ་འདི་ཚར་བ་མ་དེ་མ་ཚར་ཚིག་རོ། ཚང་མ་སྣུམ་འདྲ་བ་ལས་ད་ཆ་བེ་ཆ་ཡོད་ས་ཁ་ལག་ཁོ་རང་གི་ད་རེས་ནང་ཁོ་རང་ཁྱིན་ལས་བཞག་ཨ་ནི་དཔེ་ཡག་པོ་འདུག་ཆེ། ཨོ་ད་ཨོ་ཝར་བཞི་བ་ར་ནིང་འགྲོ་དུ་ཞིག་རོ། རན་95ཅིག་སླེབས་ཚར་སོང་ཀོ་ལེ་གལ། ད་རེས་ཁོང་ཚོ་གི་བོལ་རེ་རེ་ལ་རན་ལྔ་ལྔ་བསྒྲིགས་འདུག་ནོ་བོལ་བྱས་ཅོ་ཀ་བྱས་ནོ་བོལ་བྱས་ཅོ་ཀ་བྱས་ནས། ད་ངས་ལྟོས་ངོ་ལེ་དེ་བོ་ལར་དེ། ད་ཁོ་ཨོ་ཝར་གཅིག་ལ་བོལ་13གཡུག་ཚར་རེད། ད་14གཡུག་རེད་ད་ཤི་ནི། དེ་ད་རེས་ཀོ་ལེ་གལ་གི་ཆུ་རྒྱུག་རྒྱུག་ཤར་གི་འདུག་ཆེ་ད། རན་200ལྷག་བཟོས་ཉེན་ཁ་འདུག་ད། ཨོ་ཝར་15་15རེད། བོལ་90མ་ཞིག་མེད་རོ། རན་80་90ལྷག་སླེབས་ཚར་ད་ལྟ་ནི། ཨོ་བུ་རི་མི་ད་དགོང་ད་ད་གིན་རྒྱལ་རང་མ་སོ་ང་བེ་ཊིང་བྱེད་དེ་འབའ། ང་49རན་ཨའུཊ་འགྲོ་སོང་། རྩ་དེ་འབྲེལ་ཐག་ཤོར་ནས་མར་རིལ་སོང་། ཨའུཊ་ཆགས་སོང་ང་། འོང་འདི་གི་ཧབ་སེན་ཅུ་རི་བཟོས་སོང་། ཇི་མི་ཁྲི་ལེ་ཁོ་ཨེས་གྲོང་སྡེ་རེད། ཀོ་ལེ་གལ་ཨེས་གྲོང་སྡེ། ཁོ་གི་རན་50བཟོས་སོང་། བོལ་20ལ། ད་མུ་མཐུད་ནས་རྩེ་དེར་ཀོ་ལེ་གལ་ད་ཨོ་ཝར་གཅིག་གཉིས་ལྷག་ཡོད་ས་ཕལ་ཆེར་རན་160ཙམ་སླེབས་ཚར་སོང་། ཨོ་ཡ། ད་ཁོ་ཨོ་ཝར་ལ་རན་40ཙམ་སྤྲད་ས་ད་དུས་བཏང་དེ་ཞིག་བོལ། ཨོ་ཡང་འགྱོ་སིགས་རེད། ཝུ་ཧུ་སིགས། ཨོ་ལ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 ། और इसी तरह से 250 रन पूरा हुआ है कोलेगल टीम का। और ये काफी मांझा हुआ खिलाड़ी दो बैठा है मैदान पे, पूरे बॉल पर छक्के छक्के लगा रहा है, ऐसे लग रहा है कि हाईलाइट देख रहे हैं हम सब। और इसी तरह दूसरे बॉल को फिर दोबारा शॉट मारा, लेकिन ये मिस किया, अनलकी। ཨོ་ད་ཀོ་ལེ་གལ་ཤི་ནི་ཚར་སོང་། ད་བོལ་90ལ་རན་171བཟོས་ཡིན་ང་ཚོ། ཨ་ནི་ད་མོན་གྷོར་རྩེ་རེད་ཅེ་ལྷན་རྒྱས་ཚོ། ད་ཏིས་ཇ་བཏུང་ཆུ་བཏུང་ཕྱིན་ཏིས་ངལ་གསོ་ཡིན། ཨོ་ད་ཨི་ནིང་གཅིག་ཚར་སོང་། ང་ཚོ་ཐོབ་སོང་། ཀོ་ལེ་གལ་ཐོབ་སོང་། ད་ལན་ཆི་བྷི་རེག་བཏང་དེ་ཤག་ལན་ཆི་བྷི་རེག་ཚང་མ། ལན་ཆི་བྷི་རེག་བཏང་དེ་ཤག་རན་90ཐོབ་སོང་། ད་རན་90ཐོབ་སོང་ཅེ་ལྷན་རྒྱས་ཚོ། ཡ་མེཆ་དང་པོ་དེ་ཀོ་ལེ་གལ་ཐོབ་སོང་། རན་90ཐོབ་སོང་ང་ཚོ། མོན་གྷོར་རན་90ཤོར་སོང་ཅེ། ཡ་ད་མེཆ་དང་པོ་དེ་ང་ཚོ་ཀོ་ལེ་གལ་ཐོབ་སོང་ཅེ། རན་90ཐོབ་སོང་ཅེ། ཨ་ནི་ད་ལན་ཆི་བྷི་རེག་རེད། ཨ་ནི་ཚང་མ་ཁ་ལག་ཟ་དེ་ཤག་ཅེ། ཨ་ནི་ཁ་ལག་དེ་མོན་གྷོར་ཀེབ་ཊེན་དང་ཀོ་ལེ་གལ་ཀེབ་ཊེན་གྱི་སྦྱིན་བདག་ཡིན་ཟེར་ད་རིང་། ཚེས་པ་15ལ་ཁོང་རེད། མོན་གྷོར་ཀེབ་ཊེན་ཁོ་རང་རེད། ཁོའི་སྦྱིན་བདག་རེད། ཨ་ནི་ཀོ་ལེ་གལ་ཀེབ་ཊེན་གྱི་སྦྱིན་བདག་ཁོ་རང་རེད། ཁ་ལག་སྦྱིན་བདག་ཁོང་ཚོ་རེད། ད་ཚང་མ་ཁ་ལག་ཟ་དེ་ཤག་ཅེ། དེ་ཀོ་ལེ་གལ་སྤུ་ཚང་མ་ག་བ་དེམ་ལམ་ས་གུ་རེད། ཀིང་སའིཛ་རེད། ཚང་མ་འདི་ཆགས་ཡོད་རེད། ཨ་ནི་སྐམ་པོ་ཁྲ་བོ་གོ་ཚང་མ་མོན་གྷོར་རེད། ད་ལོ་ཡ་ཧ་གོ་ཅག་ཁྱིམ་ཚང་མ། ཨོ་ཡ། ཨོ་ལགས་སོ། ད་ད་རིང་གཅིག་པུ་ཞིག་ད། ཨ་ནི་2059ནས་ཤིང་རྩེ་ནས་ད་ལྟ་བར་ད་ལོ་དང་པོ་གསེར་དང་པོ་ཐོབ་སོང་ཀོ་ལེ་གལ། ཨ་ནི་རྟེན་འབྲེལ་བཟང་པོ་བྱུང་སོང་ད། ད་རིང་ཆར་པ་དང་གངས་རྒྱལ་རྟེན་འབྲེལ་ཡོད་དོ། ཨོ་ལྷན་རྒྱས་ཚོ་ལ། ཨོ་ལགས་སོ། མུ་མཐུད་ནས་བཞུགས་རོགས་གྱིས། ཡ་ཁ་ལག་ཟ་ད་ཟ་བཞིན་པའི་སྐབས་རེད་ཤག་ཚང་མ་ད། སྐར་མ་15རེ་བར་གསེང་ཡིན། སྐར་མ་15བར་གསེང་ཚང་མ་ལ། ཇ་ཆུ་བཏུང་ད། ཇ་བོད་ཇ་འདུག་ཇ་མངར་མོ་འདུག་ཨོ་ཡ་ཁ་ལག་ག་རེ་ཟ་ཡིན་ན་ཚེས་པ་15ར་ཚང་མ་ཚེ་ཡིན་ཚེ། ཤ་ཆུ་ནི་མེད་ད་ལོ། ཤ་ཆུ་ནི་མེད། ས་ག་ཟླ་བ་ཚེས་པ་15ལ་ཚང་མ་ཚེ་ད། བག་ལེབ་རྐྱང་རྐྱང་ཡིན་ཞུ་ཡིན། མཆོད་པ་ཕུལ་དང་ཕུལ་བཞིན་པའི་སྐབས་རེད་ཤག་ངས་གོ་དེ། ཝེཇ་བི་རི་ཡ་ནི། ཝེཇ་བི་རི་ཡ་ནི་ཟ་འདུག་ཝེཇ་བི་རི་ཡ་ནི། ཨ་ནི་བག་ལེབ་དང་ཞོག་ཁོག་འདི་འདྲ་རེད་ཤག་ཅེས་ལྷན་རྒྱས་ཚོ་ད། ཨོ་ད་ལན་ཆི་བྷི་རེག་ཚར་སོང་། ཁ་ལག་ཟ་ཚར་ཡིན། ཊོས་ལ་བསྡུར་ཚར་སོང་། ཨ་ནི་མོན་གྷོ་ཊོས་ཤོར་སོང་། ཁོང་ཚོ་ཕིལ་ཌིང་རེད། ཨ་ནི་ཀོ་ལི་གྷལ་བེ་ཊིང་བྱས་རེད་ཤག་ཅེས་ལྷན་རྒྱས་ཚོ་ད། ཡང་མུ་མཐུད་རེད་འདུག་ཡ་མོན་གྷོ་ཕིལ་ཌིང་ཕིལ་ཌིང་ཀེབ་ཊན་ཕིལ་ཌིང་ཕིལ་ཌིང་། ཕིལ་ཌིང་ཊའིམ་ཕིལ་ཌིང་། ཡ་ད་ཊོས་འདི་རེད། ད་མེཆ་གསུམ་པ་དེ་རེད། Best of three་ག་ཅིག་ཊའི་ཆགས་སོང་། མེཆ་གཅིག་པ་ཆགས་སོང་། དང་པོ་ཀོ་ལི་གྷལ་ཐོབ། གཉིས་པ་མོན་གྷོ་ཐོབ་སོང་། ད་གསུམ་པ་དེ་ག་ཅིག་རེད། རྒྱན་རྒྱག་དེ་ཤག་ཚང་མ་ཕར་སུ། འདི་ངན་ཆར་པ་ཏིས་འདྲ་ས་བར་ལ། གནམ་གཤིས་ཁྱད་མཚར་ཆགས་ནས་དེ་ཡིས་ཐག་སོང་། ཡིན་ཡ་ད་མུ་མཐུད་ཡིན་ད་མུ་མཐུད་ཡིན་ད། ད་ཚར་རེད་ཅེས་ད་ཚང་མ་ལོག་འགྲོ་ད། ད་མེཆ་འདི་ནས་ད་ང་ཚོ་ཐོབ་སོང་ཞེས་ཚང་མ་ཕན་ཚུན་གཉིས་ཆ་ཐོབ། ཕར་ཀོ་ལི་གྷལ་ལ་ཐོབ། མོན་གྷོ་དེ་ཐོབ་བྱས་ནས་ད། ཨ་ནི་ས་ག་ཟླ་བ་ཚེས་པ་15་དེ་སྐྱིད་པོ་བྱུང་སོང་། ཚང་མ་ཕར་སུ། ཧ་ཧུ་ཆེ། ཧ་ཧུ་ཆེ་ལོག་འགྲོ་དུས་ཅེས་ལྷན་རྒྱས་ཚོ་ད།